ཕྱི་ལོ་1959ལོའི་ཕྱི་ཟླ་3པའི་ཚེས་10ཉིན་བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཚོས་རྒྱ་ནག་གིས་བོད་ནང་བཙན་འཛུལ་དང་དབང་སྒྱུར་ལ་ངོ་རྒོལ་དང་། ལྷག་པར་དུ་དགུང་གྲངས་24ལ་ཕེབས་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་མིའི་དམག་སྒར་དུ་བཙན་གྱིས་གདན་ཞུའི་འཆར་གཞིར་བོད་མི་ཚོས་ངོ་རྒོལ་གྱེན་ལངས་བྱས་ཤིང་། བོད་བསྟན་སྲིད་མི་རིགས་ཀྱི་སླད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་ནོར་བུ་གླིང་ཁ་ནས་ལོ་དེ་གའི་ཕྱི་ཟླ་3པའི་ཚེས་17ཉིན་གསང་རྒྱ་ཆེན་པོའི་ཐོག་ནས་ཞལ་གྱེས་དགོས་ཀྱི་གནས་ཚུལ་དེ་བྱུང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་རྗེས་སུ་བོད་མི་ཁྲི་བརྒྱད་ཙམ་རྒྱ་གར་དང་བལ་ཡུལ་འབྲུག་བཅས་སུ་སྐྱབས་བཅོལ་དུ་འབྱོར་ཞིང་། བོད་མི་བཙན་བྱོལ་བའི་ལོ་རྒྱུས་བྱུང་བ་ནས་བཟུང་ད་བར་བོད་མིའི་རང་དབང་སྒེར་ལངས་སམ་ཡོངས་གྲགས་སུ་གསུམ་བཅུའི་དུས་དྲན་ཞེས་བོད་རྒྱ་ནག་གི་དབང་སྒྱུར་ལ་བོད་མི་ཚོས་ངོ་རྒོལ་སྒེར་ལངས་ཀྱི་ཉིན་མོ་དེ་སྲུང་བརྩི་ཞུས་ནས་ད་བར་ལོ་ངོ་61འགྲོ་གི་ཡོད་པ་རེད། དུས་ཚིགས་འདི་ནི་བོད་མི་ཚོས་རང་གི་ལོ་རྒྱུས་སྤྱི་དང་ལྷག་པར་དུ་རྒྱ་ནག་གིས་བོད་དྲག་པོའི་སྒོ་ནས་དབང་སྒྱུར་བྱས་པའི་ལོ་རྒྱུས་དྲན་གསོ་བྱས་པ་ཞིག་ཡིན་ཞིང་། འོན་ཀྱང་ད་ཆ་ཕྱི་ལོ་1959ལོའི་བོད་མིའི་མི་རབས་ནི་ཇེ་ཉུང་ཇེ་ཉུང་དུ་འགྲོ་བཞིན་ཡོད་ཅིང་། བོད་ནང་དང་བཙན་བྱོལ་བོད་མིའི་སྤྱི་ཚོགས་གཉིས་ཀའི་ནང་ཕྱི་ལོ་1959ལོ་གི་རྗེས་ཀྱི་མི་རབས་ཚོས་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་འགན་འཁུར་བླངས་བཞིན་ཡོད་པ་རེད། འདས་པའི་ལོ་ངོ་60དེའི་རིང་འཛམ་གླིང་སྤྱིའི་གནས་བབ་དང་རྒྱ་ནག་གི་གནས་བབ་བཅས་ལ་བརྟེན་ནས་བོད་ཀྱི་གནས་བབ་ལ་ཡང་འགྱུར་བ་ཆེན་པོ་སོང་ཡོད་པར་བརྟེན། དེང་དུས་མི་རབས་ཚོས་བོད་ཀྱི་རྩ་དོན་མདུན་སྤོ་བྱ་ཕྱོགས་ཀྱི་རྣམ་པར་ཡང་རང་བཞིན་གྱིས་འགྱུར་བ་ཕྱིན་ཡོད། དེ་རིང་གི་གླེང་མོལ་གྱི་ལེ་ཚན་འདིའི་ནང་ཕྱི་ལོ་1959ལོའི་རྗེས་ཀྱི་མི་རབས་ཚོར་གསུམ་བཅུའི་དུས་དྲན་གྱི་མཚོན་དོན་ཇི་ཡིན་དང་། ཡང་མ་འོངས་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ལས་འགུལ་གྱི་ཁ་ཕྱོགས་སོགས་དང་འབྲེལ་བའི་སྐོར་གླེང་མོལ་ཞུ་གི་ཡིན། དགུ་བཅུ་གསུམ། ཆབ་སྲིད་བཙོན་ཟུར་ལས་འགུལ་ཁང་གི་ཚོགས་ཟུར་ངག་དབང་པ་ལགས་དང་། ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཞོན་བློ་བཟང་ཚེ་རིང་ལགས། དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་གི་ཚོགས་གཞོན་ཆོས་གྲགས་རྒྱ་མཚོ་ལགས། རྣམ་པ་ལྷན་རྒྱས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གང་ལེགས་ལགས། ཐོག་མ་དེ་དྲི་བ་དེ་འདི་རེད། ད་ག་ཚོད་རེད། གསུམ་བཅུའི་དུས་དྲན་ངས་ད་ལྟ་གོང་ལ་ངོ་སྤྲོད་ནང་ལ་ཞུས་པ་ནང་བཞིན། འདས་པའི་ལོ་61གི་རིང་ག་ལ་ཡ་ད་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་བྱས་འདུག་བྱུང་བ་རེད། ཡིན་དུས་ཙམ་པ་ད་གཅིག་གི་འཛམ་བུ་གླིང་སྤྱིའི་གནས་བབ་དང་རྒྱ་ནག་གི་གནས་བབ་འདི་འདྲས་ཀྱི་ཐོག་ནས་ད་གཅིག་གི་གནས་ཚུལ་མང་པོ་ཞེ་ཅིག་དང་། ལྷག་པར་དུ་བོད་ཀྱི་འཐབ་རྩོད་ཀྱི་རང་བཞིན་ཐོག་ལ་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་དུས་ཙམ་པ། གཅིག་གསུམ་བཅུའི་དུས་དྲན་བོད་མིའི་རང་དབང་སྒེར་ལངས་བྱས་ནས་ལོ་61ཕྱིན་པ་འདི་གཅིག་ཕྱིན་པའི་དུས་ཚོད་འདི་དང་ད་ལྟའི་བར་གཅིག་གི་ཁྱད་པར་ཅིག་ག་རེ་ཕྱིན་ཡོད་རེད། ངག་དབང་པ་ལགས་ཅིག་གསུངས་གནང་དང་། ཁྱེད་རང་ལ་ཡ་2020ཐམ་པའི་གསུམ་བཅུའི་དུས་དྲན་འདི་ག་རེ་མཚོན་གནང་གི་ཡོད་རེད། གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ནས་ལོ་61ད་ད་ལོ་འགྲོ་གི་ཡོད་རེད་བ། ད་དེ་བྱེད་དུས་བསམ་བློ་ཕྱོགས་གཞན་དག་ཅིག་ནས་བཏང་བ་ཡིན་ན་སེམས་པ་སྐྱོ་བོ་རེད་ཞེས་བསམ་གྱི་འདུག་ད་ང་ཚོ་59ནས་ཕྱིན་བྱས་གསུམ་བཅུའི་དུས་དྲན་ཐེངས་དང་པོ་གཉིས་པ་གསུམ་པ་ཟེར་བྱས་ཐེངས་མ་ད་61ཙམ་ཞིག་བར་དུ་གྲངས་ཀ་བརྒྱབ་བྱས་བསྡད་མཁན་བཟོ་འདྲ་ཆགས་པ་རེད། དེ་ཡིན་དུས་ག་ལ་དེ་ཚོའི་ཆ་ནས་བློ་ཕམ་རེད། ད་ལོ་61ནང་ལོགས་ལ་ཡང་བོད་ཀྱི་གནད་དོན་དེ་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཡང་གང་ལྟར་ཅིག་ཁ་གསལ་པོ་ཞིག་ཆགས་ཡོད་མ་རེད་ལ། ང་ཚོ་དེ་སྐྱབས་མགོན་རིན་པོ་ཆེས་དབུས་པའི་ད་བཙན་བྱོལ་ནང་ཡོད་མཁན་བོད་པ་ཚོ་ད་ཕར་ལོག་ཡག་གི་འཆར་གཞི་བསྒྲིགས་བསྡད་པ་རེད། ཚུར་འབྱོར་བའི་ཉིན་མོ་ནས་ཕར་ལོག་ཡག་འཆར་གཞི་བསྒྲིགས་པ་རེད། དེ་ལ་ཡིན་པ་ཡིན་ན་ཡང་ད་ལྟའི་ཆ་ལ་གའི་གྲུབ་འབྲས་གའི་ཐོན་ཡོད་མ་རེད། དེ་ང་ཚོ་ད་བློ་ཕམ་ཅིག་རེད། ཕྱོགས་གཞན་ཞིག་ནས་ད་ད་ཅི་ཁྱེད་རང་གིས་གསུངས་པ་ནང་བཞིན་རེད། མི་རབས་རྒན་པ་དེ་གའི་རྫོགས་འགྲོ་གི་ཡོད་རེད། དེ་ལ་ཡིན་པ་ཡིན་ནའང་བོད་ནང་ལོགས་ཀྱི་ད་གཞོན་སྐྱེས་ཚོ་གཙོ་བོར་གྱུར་པའི་ཨ་ནི་ཅིག་རྒྱ་བལ་འབྲུག་གསུམ་ནང་ལ་ཡོད་མཁན་གྱི་ད་ཅིག་གཞོན་སྐྱེས་ཚོ་གི་སྣེ་ཁྲིད་ནས་འཐབ་རྩོད་དེ་རྒྱུན་མཐུད་ཡ་དེ་དང་། དེའི་འཐབ་རྩོད་དེ་རྒྱུན་མཐུད་པ་ཙམ་མ་ཟད་འཐབ་རྩོད་དེ་ཡང་རྒྱལ་སྤྱིའི་རང་བཞིན་གྱི་འཐབ་རྩོད་ཅིག་ལ་ཡ་ཁ་ཕྱོགས་དེ་མ་སོང་ནས་ད་ཅིག་འགྱུར་འགྲོ་བར་གཙོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་འོག་ནས་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། དེ་གི་ཆ་ནས་ང་ཚོ་དགའ་འོས་པ་ཅིག་རེད་བསམ་གྱི་འདུག་ད་ཡིན་པས་ན། རྒྱལ་སྤྱིའི་ཐོག་ནས་འགྱུར་བ་འགྲོ་གི་འདུག་རྒྱལ་སྤྱིའི་རྒྱབ་སྐྱོར་མང་པོ་ཡོང་གི་འདུག་ཟེར་བྱས་དེ་གཅིག་པོ་ལ་བློས་འགེལ་ནས་བསྡད་ཡ་ཅིག་རེད་བསམ་གྱི་མི་འདུག་ག་དུས་ཡིན་པ་ཡིན་ནའི་ངས་བཤད་ཡ་བསྡད་ཡ་དེ་ཡིན། ད་ང་རང་ཚོ་གི་འགན་འཁྱེར་དགོས་རེད། ང་རང་ཚོ་གི་མདུན་ལ་ཐོན་དགོས་རེད་མ་གཏོགས་ཅིག་གི་རྒྱབ་ལོགས་མི་དེ་ལ་ཡ་ཨ་ནི་རི་དྭགས་རྒྱག་མཁན་གྱི་ཁྱི་གློད་པ་ནང་བཞིན་བྱས་བྱས་ཕ་གིའི་རི་དྭགས་རྐུབ་ལ་ཁྱི་གློད་པའི་བཟོ་འདྲ་ཅིག་གློད་བཞག་པ་ཡིན་ན་ཡོང་ཡ་ཡོད་མ་རེད་པ། དེ་ཡིན་དུས་ག་ལ་ང་རང་ཚོ་གི་སྔོན་ལ་ཡ་ཐོན་ཐུབ་པ་བྱས་ཏེ་གལ་ཆེན་པོ་འདུག་བསམ་གྱི་འདུག་ད་དེ་གཅིག་རེད་ཤག་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་བློ་བཟང་ཚེ་རིང་ལགས། དཔེར་ན་ཆ་བཞག་པ་ཡིན་ན། ལོ་ངོ་60ཐམ་པ་ད་61གི་གསུམ་བཅུའི་དུས་དྲན་འདི་སྲུང་བརྩི་ཞུ་གི་ཡོད་རེད། དཔེར་ན་འདས་པའི་ལོ་40་50འདི་འདྲའི་གི་གནས་སྟངས་ལ་ཆ་བཞག་པ་ཡིན་ན། ཅིག་གི་བོད་མི་བཙན་བྱོལ་ལ་ཡོད་པའི་བོད་མི་འདི་གའི་དེ་སྒྲིག་འཛུགས་གཅིག་གི་འོག་ལ་ཡ་དཔེར་ན་ད་མང་ཆེ་རྒྱ་གར་དེ་ནས་བལ་ཡུལ། ད་འབྲུག་ལ་ད་ཉུང་ཤས་རེད། ཨ་ནི་ཆབ་སྲིད་ཀྱི་གནས་སྟངས་དང་དེ་འདྲ་གི་ཐོག་ནས་དཔེ་གནས་ཚུལ་ལོགས་ཀ་ཅིག་ཆགས་བསྡད་ཡོད་རེད། ད་གཙོ་བོ་གཙོ་བོ་རྒྱ་གར་གྱི་སྒྲིག་འཛུགས་ཆེན་པོ་འདིའི་འོག་ལ་གནས་བྱས། ཅིག་བོད་མིའི་འཐབ་རྩོད་ཀྱི་རང་བཞིན། ཆབ་སྲིད་ཀྱི་འཐབ་རྩོད་ཀྱི་རང་བཞིན་ཡིན་ནའི་རེད། ཆོས་དང་རིག་གཞུང་སྐད་ཡིག་སློབ་གྲྭ་ད་འཛིན་སྐྱོང་མང་པོ་ཅིག་གི་ཐོག་ནས་གནས་བསྡད་ཡོད་རེད། ཡིན་ནའི་ད་གནས་སྟངས་འདི་ལ་ཡ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་ཚར་བ་རེད། ང་ཚོས་ཉེ་ཆར་སྐད་ཆ་གོ་ཡ་བྱས་པ་ཡིན་ན་ཕལ་ཆེར་བོད་མི་ད་ཅིག་འབུམ་གཅིག་དང་ཁྲི་གཉིས་གསུམ་འདི་འདྲས་ཀྱི་སྐད་ཆ་བཤད་པ་ཡིན་ན། བརྒྱ་ཆ་50ཙམ་ཅིག་རྒྱ་གར་དང་བལ་ཡུལ། ཨ་ནི་ད་འདི་ནས་བརྒྱ་ཆ་50ཙམ་ཅིག་ད་ཨ་མི་རི་ཀ་དང་ཡུ་རོབ། ཁེ་ན་ཌ་འདི་འདྲས་ལ་ཡ་སླེབས་ཡོད་རེད་གསུང་གི་འདུག་ཡིན་དུས་ཙམ་པ་ཅིག་གི་གནས་སྟངས་འདིའི་ཐོག་ནས་གཟིགས་པ་ཡིན་ན་ཅིག་གི་བོད་མིའི་ བཙན་བྱོལ་གྱི་གནས་བབ་ད་ག་ཚོད་རེད། རྣམ་པ་འགྱུར་འགྲོ་བའི་ངོ་བོ་འདིའི་ཐོག་ནས་གཟིགས་པ་ཡིན་ན། གཅིག་གི་བོད་ཀྱི་རྩ་དོན་རེད། ད་ནང་བཞིན་ད་གསུམ་བཅུའི་དུས་དྲན་ཟེར་ད་ཉི་མ་གཅིག་གི་མཚོན་དོན་ཅིག་རེད་བ། ཡིན་ནའི་གཅིག་ཆེ་ས་བོད་ཀྱི་རྩ་དོན་དང་འདི་འདྲ་ལ་ཡ་འགྱུར་བ་ཆེན་པོ་འགྲོ་ཡག་གི་ཡང་མིན་ན་ཉེན་ཁ་ཡང་མིན་ན་རེ་བ་ཅིག་ག་རེ་གཟིགས་ཀྱི་འདུག་ཁྱེད་རང་གིས། ཨོ་བཀའ་འདི་ལ་བཀྲ་ཤིས་བདེ་ལེགས། ད་བཀའ་འདི་ལ་ད་སྤྱི་བཏང་གི་ད་ད་ལྟའི་གི་ཅིག་གི་ད་ལོ་ད་61གསུམ་བཅུའི་དུས་དྲན་འདི་འཁོར་འགྲོ་གི་ཡོད་རེད། ཡིན་ནའི་ད་ཅིག་གི་གསུམ་དུས་ཆེན་61འདི་གལ་ཆེན་པོ་ཡིན་པ་དང་། ད་ག་ནང་བཞིན་གཅིག་ནས་ཕྱིན་ནས་གཅིག་གཉིས་གསུམ་དེ་གལ་ཆེན་པོ་གལ་ཆེན་པོ་གསུངས་བསྡད་ཀྱི་ཡོད་རེད། ཡིན་ནའི་ད་ཅིག་གི་ད་ལྟའི་གི་ཅིག་སོ་སོའི་གི་ད་ཅིག་གི་འདས་པའི་ཅིག་གི་ཉམས་མྱོང་སོགས་ག་རེ་ཟེར་བ་ཅིག་བལྟས་ཡོང་དུས་ག་ལ་ཅིག་གི་ད་འཐབ་རྩོད་དེ་ཅིག་གི་ད་གལ་ཆེན་པོ་ཞེ་པོ་ཅིག་ད་ཡང་བསྐྱར་གི་ད་ང་རང་ཚོ་གཅིག་སྒྲིལ་ནུས་པ་བཏོན་ནས་ཅིག་གི་ཚང་མས་གི་ད་འདི་གལ་ཆེན་པོ་ཡིན་པ་བྱས་ནས། ད་གསུམ་བཅུ་དུས་དྲན་གཅིག་པུ་ཅིག་མིན་པ་ཡང་བསྐྱར་གི་ཅིག་ཚོགས་པ་གཅིག་པུ་ཅིག་ལ་ཡ་ད་ཚོགས་པ་གཞོན་ནུ་ཡིན་ན་ག་རེ་ཡིན་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་པུ་ཅིག་ཡ་འགན་མ་སྤྲད་པ་བྱས། མི་རེ་རེའི་ངོས་ནས་ཅིག་འགན་འཁྱེར་བྱས། ཨ་ནི་ཅིག་གི་བོད་པའི་འཐབ་རྩོད་ཐོག་ལ་ཡ་ག་རེ་བྱེད་དགོས་འདུག་འདི་འདྲས་ཅིག་འགན་འཁྱེར་ཐུབ་པ་ར་བྱས་ན་ང་ཚོའི་འཐབ་རྩོད་འདི་ཡ་ཅིག་ག་རེ་ཟེར་དགོས་རེད། ད་ཅིག་གི་འགྲུབ་པའི་གི་འདི་འདྲས་ཅིག་རེ་བ་ཅིག་སོ་སོའི་ངོས་ནས་ཅིག་མཐོང་བསྡད་ཀྱི་འདུག་ཡིན་ནའི་ཅིག་གི་ད་ད་རིང་གསུམ་བཅུ་དུས་ཆེན་གཅིག་པུ་ཅིག་ཡ་ད་ཅིག་གི་ལངས་བྱས། ཨ་ནི་སང་ཉིན་གནངས་ཉིན་ཡང་ཅིག་གི་འདུག་སེ་འཇམ་བཞག་པ་ར་བྱས་ན། ད་ཅིག་གི་ཚོགས་པ་གི་གཞན་པས་ཅིག་བྱེད་འགྲོ་ཡས་ཀྱི་རྣམ་འགྱུར་འདི་འདྲ་ཅིག་སྟོན་བསྡད་པ་ར་བྱས་ན། ཨ་ཅིག་གི་ཅིག་གཅིག་སྒྲིལ་ཅིག་མཐོང་ཡ་མེད་བསྡད་རྒྱུ་དང་། ཨ་ཅིག་གི་འཐབ་རྩོད་དེ་མུ་མཐུད་ནས་ཅིག་སྐྱོང་ཐུབ་རེད་འདི་འདྲ་བསམ་གྱི་མི་འདུག་ད་སྤྱི་ཚོགས་ནང་ལ་ཡིན་ན་ད་ཅིག་གི་ད་ལྟའི་ཅིག་གི་གཅིག་སྒྲིལ་འདྲ་བོ་འདི་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཅིག་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་པུ་ཅིག་ལ་མ་ད་ཅིག་སོ་སོས་རང་གི་འགན་ཁུར་ནས་མི་རེ་ངོ་རེ་ཅིག་ག་རེ་བྱེད་ཐུབ་ཀྱི་འདུག་བོད་པའི་འཐབ་རྩོད་དོན་དག་ལ་འདི་འདྲ་ཅིག་བྱེད་ཐུབ་ན་ཅིག་ཡག་པོ་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ཅིག་ད་ལྟའི་གི་ད་ཅིག་གཞོན་པའི་གི་དམིགས་ཡུལ་ལ་སྔོན་མ་འདྲ་བོ་བྱས་ན་ད་ང་ཚོའི་གི་ད་ཆུང་དུས་སྐབས་ལ་ཡིན་ན་རྒན་པ་ཚོས་གི་ཅིག་གི་ད་ང་ཚོའི་ཡར་རྒས་པ་འདྲ་བྱས་ན་ད་ཁྱོད་ཚོའི་གི་ད་ཅིག་གི་བོད་པའི་འཐབ་རྩོད་ཐོག་ལ་ཡ་ཅིག་བྱེད་ཐུབ་ཀྱི་མ་རེད། ཅིག་གཉིས་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཅིག་གསུངས་བསྡད་ཀྱི་ཡོད་རེད། ཡིན་ནའི་ད་ཅིག་གི་ད་ལྟའི་ཅིག་ལྟ་ཡོང་དུས་ང་ལ་ཅིག་བོད་ལ་ཡིན་ན་རེད། སྐུ་ལུས་མེ་སྲེག་བཏང་མཁན་ཡིན་ན་ཅིག་གཞོན་པ་འདྲ་བོ་ཅིག་དེ་འདྲ་རྐྱང་རྐྱང་མཐོང་བསྡད་ཀྱི་འདུག་ད་ཡིན་ན་དེ་ལ་ཡ་ཨ་ནི་ཅིག་གི་སློབ་གསོ་སྤྲད་དགོས་འགན་ཆེ་ཤོས་དེ་ཨ་ནི་ཕ་མ་ཚོ་རེད་ཤག་དེ་འདྲ་བསམ་གྱི་འདུག་ད་འདི་གི་ཕ་མས་འདི་ཚོ་གི་ཅིག་ད་འདི་བྱས་ན་ཡོང་ཕན་ཐོགས་ཡོད་མ་རེད། གཉིས་བྱེད་དགོས་ཡོད་མ་རེད། བྱེད་རྒྱུ་ཡོད་མ་རེད། འདི་འདྲ་ཅིག་གསུངས་བསྡད་པ་རེད་བྱས་ན། དེ་འདྲ་ད་གསུང་མཁན་ཡོད་ན་ཅིག་གི་ཕ་མ་ཚོས་བོད་པའི་འཐབ་རྩོད་ཐོག་ལ་ཡ་ཅིག་བྱས་ན་ཆོ་ཡོད་མ་རེད། དེ་འདྲ་གསུང་མཁན་བོད་པ་ཡོད་ན། ངས་ད་འདི་འདྲས་ནས་ད་ཅིག་འཐབ་རྩོད་དོན་དག་ཡ་ཅིག་ཆོ་ཡོད་མ་རེད་འདི་འདྲ་ད་གསུང་གི་ཡོད་མ་རེད། ཡིན་ནའི་ད་ཅིག་གི་ཕ་མས་གི་ཅིག་སྤུ་གུ་ལ་ཡ་ཅིག་གནོན་ཤུགས་འདྲ་བོ་ཅིག་མ་སྤྲད་པ་རེད་བྱས་ན། ད་དེང་དུས་སྤུ་གུ་འདུག་ཟེར་ཡ་ཅིག་འཇམ་འགྲོ་ཡ་འདི་འདྲས་མིན་པ་ཡ་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་པ། ནང་རེ་རེ་གི་ཕ་མ་རེ་རེ་གི་སྤུ་གུ་ལ་ཡ་སློབ་གསོ་རྒྱག་པ་རེད་བྱས་ན། སྤུ་གུ་གི་དེང་དུས་སྤུ་གུ་སེམས་ཤུགས་ཡོད་ག་ན་ཡང་བསྐྱར་ཕར་ནས་ཡ་ག་ཚོད་བར་ལས་འགུལ་ག་འདྲས་བྱས་ན། ལས་འགུལ་ཟེར་ག་ཚོད་མང་བ་སྤེལ་ཐུབ་ན་དེ་ག་ཟིག་ཡག་ག་ཡིན་འདུག་ག་ལ། ཨ་ནི་ཕ་མས་གི་དེ་ལ་ཡ་སྤུ་གུ་ལ་ཡ་སློབ་གསོ་དང་གནོན་ཤུགས་སྤྲད་པ་རེད་བྱས་ན། ཨ་ནི་ཅིག་གི་ལས་འགུལ་འཕེལ་རྒྱས་ཆེན་པོ་དང་ནི་ཡག་པོ་ཅིག་ཡོང་གི་རེད་བསམ་ནས། ཨ་ནི་ཅིག་གི་གཞུང་འབྲེལ་མ་ཡིན་པའི་སུ་ར་ཅིག་ལ་ལས་འགུལ་སྤེལ་བ་ར་ཅིག་དེ་ལ་མཉམ་ཞུགས་བྱེད་ཐུབ་ཡ་དང་། ཨ་ནི་སྤུ་གུ་ངོ་རེ་གི་ཅིག་བོད་པའི་རྩ་དོན་རེད། ཨ་ནི་ཅིག་ལས་དོན་ག་འདྲ་ཅིག་ནང་ལ་ཅིག་དོ་སྣང་སྤྲད་ཐུབ་ཡ་འདི་འདྲ་ཅིག་ཡོང་གི་རེད་བསམ་གི་འདུག་ལགས་ལགས་སོ། ད་འདི་ད་མ་གཞི་སློབ་གྲྭ་ཚོ་ལ་འགན་ཆེན་པོ་ཡོད་ཀྱི་རེད། ད་བོད་པའི་སྤུ་གུ་མང་པོ་ཞེ་པོ་ཅིག་སློབ་གྲྭའི་ནང་ལ་ཡོད་དུས་ཙམ་པ། ཆོས་གྲགས་རྒྱ་མཚོ་ལགས། ད་ལྟ་ཁྱེད་རང་གིས་ངས་གོང་ལ་ད་ལྟ་བློ་ཚེ་ལགས་ལ་ཡ་བཀའ་མོལ་བཀའ་འདྲི་ཞིག་ཞུས་པ་རེད། དཔེར་ན་བོད་མིའི་མི་འབོར་གྱི་ཆ་ནས། དཔེར་ན་བཙན་བྱོལ་ནང་ལ་ཆ་བཞག་པ་ཡིན་ན་བོད་མིའི་མི་འབོར་གྱི་ཆ་ནས་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་ཕྱེད་ཀ་རྒྱ་གར་དང་ཕྱེད་ཀ་ཨ་ནི་ད་ཡུ་རོབ་ཨ་མེ་རི་ཀ་སོགས་དེ་འདྲ་ཆགས་ཡོད་དུས་ཙམ་པ། ཅིག་འདི་འདྲའི་གི་རྣམ་པའི་ཐོག་ནས་སྒྲིག་འཛུགས་གཅིག་གི་འོག་ལ་ཡ་ད་ཅིག་བོད་པ་ཚང་མ་འདུག་སེ་མཉམ་པོ་མེད་པ་འདིའི་རྐྱེན་གྱིས། བོད་ཀྱི་འཐབ་རྩོད་ཀྱི་རང་བཞིན། བོད་མིའི་ད་ཅིག་བོད་འཐབ་རྩོད་ཀྱི་རང་བཞིན་འདིའི་ཐོག་ལ་ཡ། བོད་མིའི་སྤྱི་ཡོངས་ཀྱི་ནུས་པ་ཅིག་མཉམ་སྤུངས་བྱེད་ཡག་ལ་ཡ་ཉེན་ཁ། ད་ཅིག་མཉམ་སྤུངས་མ་ཡོང་ཡག་ལ་ཉེན་ཁ་ཞིག་མཐོང་གི་ཡོད་ན། ཡང་མ་འོངས་པ་ཅིག་གི་ནུབ་ཕྱོགས་ཀྱི་ཡུལ་གྲུ་མང་པོ་ཅིག་གི་ནང་ལ་བོད་མི་ཁ་གྱེས་འགྲོ་དུས་ཙམ་པ། ཅིག་བོད་ཀྱི་གནས་ཚུལ་འདི་ད་ལྟ་ལས་ཅིག་འཛམ་གླིང་རང་བཞིན་ཅིག་གི་གནས་སྟངས་ཆེ་རུ་འགྲོ་ཡ་འདི་འདྲ་ལ་རེ་བ་ཟེར་གྱི་འདུག་ཁྱེད་རང་ག་རེ་ཟེར་གྱི་འདུག་ཨོ་དགའ་ལྡན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ད་གིན་རེད། དགའ་ལྡན་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་ང་རང་ཚོ་གསུམ་བཅུའི་དུས་དྲན་འདི་སྲུང་བརྩི་བྱས་རྗེས་ད་ལྟ་བར་དུ་ལོ་གྲངས་61འགྲོ་གི་རེད། ཨ་ནི་དེ་ལ་ཡ་ཨ་ནི་ད་འགྱུར་བ་ཅིག་ཏན་ཏན་འགྲོ་གི་ཡོད་པ་དེ་ད་ང་རང་ཚོ་མིག་མཐོང་ལག་ཟིན་རེད། དཔེ་མཚོན་དུ་ཞུས་ན་ད་བོད་ནང་ལོགས་ནས་ཡོང་མཁན་དེ་གའི་གྲངས་ཀ་དེ་ཉུང་རུ་ཕྱིན། རྒྱ་གར་ནང་ཡོད་རྒྱུ་དེ་གའི་ཨ་ནི་ཕྱི་ལོགས་ལ་ཕེབས་མཁན་དེ་གའི་ཕྱི་རྒྱལ་ཁག་ལ་ཕེབས་མཁན་གྲངས་ཀ་དེ་མང་རུ་ཕྱིན། འོ་འདི་བྱེད་དུས་ཙམ་པ་ཁོ་རང་བཞིན་གྱི་འགྱུར་བ་ཅིག་འགྲོ་བསྡད་དུས། ང་རང་ཚོ་ནུས་པ་མཉམ་སྤུངས་བྱེད་ཡ་དང་ས་ཆ་གཅིག་ལ་འཛོམས་བྱས་ཨ་ནི་ཅིག་ལས་འགུལ་གང་སྤེལ་ཡ་དེ་གའི་སྒང་ལ་ཅིག་ཤུགས་རྐྱེན་ཅིག་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་འདི་འགྲོ་གི་ཡོད་པ་ཁ་སང་དེ་རིང་མིག་མཐོང་ལག་ཟིན་རེད། དེ་དང་མཉམ་དུ་ཡང་ང་རང་ཚོ་ལ་ཁེ་ཕན་ཅིག་ད་གིན་དགའ་ལྡན་ལགས་ཀྱིས་གསུངས་པ་ནང་བཞིན་གྱི་ང་རང་ཚོ་བོད་པ་དེ་གའི་ད་དཔེ་དེ་འཛམ་བུ་གླིང་གི་ད་རྒྱལ་ཁབ་མ་འདྲ་མ་འདྲ་དཔེ་དེ་40ལྷག་ཙམ་ལ་འདི་འདྲ་གྲམ་ཡོད་དུས་ཙམ་པ། ས་གནས་སོ་སོ་ནས་ཡར་སོ་སོ་གི་ཁུར་བླངས་བྱས་ཨ་ནི་གསུམ་བཅུའི་དུས་དྲན་གྱི་ད་གལ་ཆེན་པོ་ཡིན་པ་དང་དེ་རྩ་ཆེན་པོ་ཡིན་པ་གི་མ་འོངས་པ་ན་གསུམ་བཅུའི་དུས་དྲན་དེ་གྲངས་ཀ་བརྒྱབ་ནས་བསྡད་ཡ་གཅིག་པུ་མ་ཡིན་པ། ཡང་ན་བོད་རྒྱ་གཉིས་ཀྱི་གནད་དོན་དེ་འགྲིག་སོང་ན་དེ་མཚམས་བཞག་ཡ་གཅིག་མ་ཡིན་པ། དེ་གི་གལ་ཆེན་རང་བཞིན་དེ་སོ་སོའི་ཕ་མ་ནས་ ཕ་མའི་ངོས་ནས་རྒན་ལགས་ཀྱི་ངོས་ནས་ཨ་ནི་སོ་སོའི་བུ་གུ་དེ་གའི་ཨ་མཆོག་ནང་ལ་བག་ཆགས་མཐུག་པོ་ཅིག་བཞག་ཆོག་པ་ཡིན་པ་ཡིན་ན་བཞག་ཐུབ་པ་ཡིན་པ་ཡིན་ན་དེ་མ་འོངས་པ་ན་ཅིག་ཧང་སང་ཡ་གི་ཅིག་ཉམས་ཆག་འགྲོ་ཡ་དང་ཤུགས་ཆུང་འགྲོ་ཡ་དེ་འདྲ་གི་ཉེན་ཁ་ཡོད་ཀྱི་མ་རེད་བསམ་གི་འདུག་རྩ་བའི་ལས་ཀ་ག་རེ་རྩོམ་པ་ཡིན་ན་ཁོ་ལ་ཅིག་ང་ཚོ་ཨིན་སྐད་ཞུ་བ་ཡིན་པ་ཡིན་ན་རི་སིག་ད་ཁོ་ཅིག་ལེན་དགོས་རེད། ཡིན་ནའང་དེ་དང་མཉམ་དུ་གདོང་ལེན་བྱས་པ་ཡིན་པ་ཡིན་ན་ང་རང་ཚོ་ཨ་ནི་ཅིག་སྔར་ལས་ལྷག་པའི་གི་ནུས་པ་མཉམ་སྤུངས་བྱེད་ཡ་དང་ཅིག་ཤུགས་ཆེར་འགྲོ་ཡ་གི་ང་རང་ཚོ་ལ་གོ་སྐབས་དེ་ཡོད་རེད་བསམ་གི་འདུག་ལགས། ངག་དབང་འོད་འབར་ལགས། དཔེར་ན་གསུམ་བཅུའི་དུས་དྲན་བྱས་བྱས་ད་སྤྱི་ཟླ་3པའི་ཚེས་པ་10ཉིན་ཀ་དེ་ཁོ་རང་ཉི་མ་གཅིག་རེད་དེ། ཡིན་ནའི་ཟླ་བ་ཁོ་རང་ཕྱི་ཟླ་3པའི་ཟླ་བ་ཁོ་རང་རྒྱ་ནག་གཞུང་གི་རྣོ་ངར་ཅན་གྱི་ཟླ་བ་ཟེར་བྱས་ཅིག་གི་གནད་འགག་ཆེན་པོ་ཞེ་པོ་ཅིག་ལ་བརྩི་གི་འདུག་ཨ། དཔེར་ན་དེའི་ནང་ལ་ཡ་ཅིག་གི་བོད་མི་ཚོའི་ཐོག་ལ་ཡ་དམ་དྲག་ཆེ་རུ་ཆེ་རུ་བཏང་ཡ་དང་དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད། ད་དེའི་ལོ་རྒྱུས་དེ་བོད་ནང་ལ་ཡ་89ལོའི་རྗེས་ཀྱི་ལས་འགུལ་ཆེན་པོ་དཔེར་ན་ས་བྱི་ཞི་རྒོལ་ལྟ་བུ་ཆ་བཞག་པ་ཡིན་ནའི་ད་ཕྱི་ཟླ་3པའི་ནང་ལ་བྱུང་བ་རེད། དེའི་གོང་ལ་ཡ་རྣམ་པ་ཚོས་85ལོ་ལ་ཡ་ག་རེ་ཟེར་ད་79ལོའི་རྗེས་ལ་ཡ་ཅིག་ལས་འགུལ་ཆེན་པོ་འདི་གའི་མང་པོ་ཞེ་པོ་ཅིག་གསུམ་བཅུའི་དུས་དྲན་དང་འབྲེལ་བའི་ཐོག་ནས་བྱུང་ཡོད་རེད། རྣམ་པ་ཚོ་འབྲས་སྤུངས་ཀྱི་སྐུ་ཞབས་ཚོས་སྣེ་ཁྲིད་པའི་ལས་འགུལ་ཆེན་པོ་དེ་ཚོ་གང་ལྟར་87ལོ་ལ་རེད་ལ། གང་ལྟར་གསུམ་བཅུའི་དུས་དྲན་གྱི་ཐོག་ནས་བྱུང་བ་རེད། ཡིན་དུས་ཙམ་པ། སྐབས་དེ་དུས་ད་ངག་དབང་འོད་འབར་ལགས་ཁྱེད་རང་ཆ་བཞག་པ་ཡིན་ན་བཙན་བྱོལ་ནང་ལ་ཕེབས་བྱས་ལོ་མང་པོ་འགྲོ་གི་ཡོད་རེད། ཡིན་པ་ཡིན་ནའི་བོད་ནང་གི་བོད་མི་ཚོས་གསུམ་བཅུའི་དུས་དྲན་ཟེར་ན་ཚོར་བ་ག་འདྲས་ཅིག་ཡོད་རེད། ཁོང་ཚོའི་ལྟ་སྟངས་རེ་ཅིག་ག་རེ་ཡོད་རེད་འདིའི་ཐོག་ལ་ཡ། ད་དེ་བོད་ནང་ལོགས་ཀྱི་བོད་པ་ཚོ་གི་ད་ཅིག་གསུམ་བཅུའི་དུས་དྲན་ཙམ་མ་ཡིན་པ་ནམ་ཞག་རྒྱུན་དུ་ནས་བོད་པའི་གི་རྩ་དོན་ཐོག་ལ་དངོས་གནས་ཁོ་རེ་ག་སོ་རེད། རི་བཙུགས་པ་ནང་བཞིན་གྱི་བརྟན་པོ་ཡོད་རེད་ཟེར་བྱས་ཕལ་ཆེར་བཤད་ན་འགྲིག་གི་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་1959རྗེས་ལ་ད་རིག་གནས་གསར་བརྗེ་ཟེར་ཡ་དེ་གདུག་རྩུབ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། དེའི་སྐབས་ལ་ཡིན་པས་ནས་ཨ་ནི་ཅིག་སྙེ་མོའི་ཨ་ནི་འཕྲིན་ལས་ཆོས་སྒྲོན་ལ་སོགས་པ་ཁོ་རང་ཚོ་དང་ཨ་ནི་མང་པོ་ཞེ་པོ་ཅིག་གིས་ཨ་ནི་ཅིག་བོད་ཀྱི་ད་ཅིག་བདེན་དོན་འཐབ་རྩོད་ཐད་ལ་ཡང་ལས་འགུལ་མང་པོ་སྤེལ་བྱས་མི་སྲོག་མང་པོ་ཞེ་པོ་ཅིག་ཤོར་ཡོད་རེད། དེའི་རྗེས་ལ་ད་1965དཔེར་ན་རིག་གནས་གསར་བརྗེ་རྗེས་ལ་སྐྱེས་བསྡད་མཁན་གྱི་ད་ང་ཚོའི་མི་ཐོག་དེ་ཆགས་ཀྱི་ཡོད་རེད་པ། རིག་གནས་གསར་བརྗེ་ད་གཞུག་གཡས་གཡོན་དེ་བར་ལ་སྐྱེས་བསྡད་མཁན་ཅིག་རེད། དེ་ཚོ་ཡིན་པས་ནས་ཅིག་སྐབས་དེ་དུས་རྒན་རབས་ཚོ་གིས་ད་ལྟ་ང་ཚོ་བཙན་བྱོལ་ནང་ལ་ཡོད་པ་ནང་བཞིན་ཕ་གིར་སློབ་སྦྱོང་སྤྲད་བསླབ་ག་སུ་རེད་ཕ་གིར་བསླབ་བྱ་རྒྱག་ཨ་ནི་ཅིག་ཕ་གིར་གསུམ་བཅུའི་དུས་དྲན་བྱས་བྱས་ཕ་གིར་མཛད་སྒོ་ཚོགས་དེ་འདྲས་བྱས་མཁན་ཡོད་མ་རེད། དེ་ལས་རང་བཞིན་གྱིས་བོད་ནང་ལ་བསྡད་མཁན་བོད་པ་ཚོ་གིས་ཨ་ནི་ཅིག་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ད་ག་ནང་བཞིན་རྒྱ་བོད་ཀྱི་མི་རིགས་ཀྱི་དབྱེ་འབྱེད་ད་ག་ནང་བཞིན་བོད་པའི་ཆོས་དང་རིག་གཞུང་གི་ཐོག་ལ་ཡང་འཛིན་པའི་ཨ་ནི་སྲིད་བྱུས་ཨ་ནི་རྒྱ་ནག་གཞུང་གི་ཆོས་དད་རང་མོས་ཡིན་ཟེར་ལབ་ཀྱི་ཡོད་རེད། དེ་ལས་དགོན་སྡེ་གྲྭ་ཚང་ནང་ལོགས་ལ་ཡང་ཨ་ནི་ཅིག་གྲྭ་པ་བྱས་པ་ཡིན་ནའི་བྱེད་ཡག་གི་ག་ཚོད་རེད་ཚད་གཞི་ཡོད་པ། ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་བ་ཡིན་ན་རྒྱ་ནག་གཞུང་ལ་ཡང་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་པ། དེ་འདྲའི་གི་གནས་ཚུལ་མང་པོ་ཞིག་མཐོང་བྱས་ཁོ་འཐབ་རྩོད་87ལོ་ལ་འཐབ་རྩོད་བྱུང་ཡ་གཅིག་དེ་བྱུང་བ་རེད་པ། གཉིས་ནས་ཨ་ནི་ཁོ་རྒྱལ་རབས་ལོ་རྒྱུས་ཀྱི་མཐོང་ཡོང་གི་རེད། དེ་ཡོང་དུས་ག་ལ་རིམ་པས་རིམ་པས་བྱས་བྱས་ཁ་གསལ་རུ་ཕྱིན་ནས་ད་1987། ད་ཅི་ངས་ལབ་ཡ་དེ་87ཟེར་ཡ་དེ་1965འི་རྗེས་ལ་སྐྱེས་མཁན་སྤུ་གུ་རྐྱང་རྐྱང་ཅིག་རེད། 65ཟེར་དུས་རིག་གནས་གསར་བརྗེ་བྱུང་མཁན་སྤུ་གུ་ཅིག་རེད་པ། ད་དེའི་སྐབས་ཀྱི་སྤུ་གུ་དེ་ཚོ་ལ་རྒྱ་ནག་གཞུང་གིས་སློབ་གསོ་ཞེ་པོ་ཅིག་སྤྲད་བྱས་ད་གང་ལྟར་ཅིག་མི་དཔེ་དམར་པོ་དམར་རྐྱང་བཟོས་ཤག་ཤེས་ཀྱི་ཡོད་རེད་པ། ཁོ་ཚོས་གང་ལྟར་ཅིག་ཁོ་རང་ཚོ་གིས་ཤེས་ཀྱི་ཡོད་རེད། ནམ་ཞག་རྒྱུན་དུ་ནས་དར་ཆ་དམར་པོའི་འོག་ལ་འཚར་ལོངས་བྱས་ཏེ་འགྱོ་གི་ཨ་ནི་གཞོན་སྐྱེས་ཡིན་ཟེར་ལབ་ཀྱི་ཡོད་རེད་པ། དེ་འདྲའི་གི་ཁོ་ཚོས་འདི་འདྲའི་ཤེས་ཀྱི་ཡོད་རེད། དེ་ལས་ཡིན་ན་ང་ཚོའི་ཤ་དང་རུས་པའི་ནང་ལོགས་ལ་ཡང་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་སོ་སོའི་མི་རིགས་ཀྱི་ད་གང་ལྟར་ཅིག་ག་ཚོད་རེད། རེད། ཞེན་ཁོག་དུ་མ་སོང་ན་དེ་ཡོད་པ་དེ་ཡོད་དུས་ག་ལ་དེ་རང་བཞིན་རང་བཞིན་ཁོ་ཞིང་ཁ་བཏབ་ནས་མར་སྨིན་པའི་བཟོ་བྱས་ནས་ད་87ནས་ཕྱི་ཆ་གཅིག་གི་97བར་དུ་དཔེར་ན་བོད་ཀྱི་རྒྱལ་ས་ལྷ་སའི་ནང་ལོགས་ལ་ཡང་ད་སྐད་འབོད་རྒྱུན་མ་ཆད་པར་བྱུང་བ་རེད། དེ་ནས་མར་ཕྱི་ཆ་གཅིག་གི་ཨ་ནི་ས་བྱི་ཞི་རྒོལ་ཆེན་མོ་ད་དེ་ཚོའི་གི་བྱུང་རབས་དེ་ཚོའི་ནང་ལོགས་ལ་དཔེར་ན་87། 88ཀྱི་3པའི་ཚེས་པ་5། 88། 89འི་3པའི་5། 2008ཀྱི་3པའི་ཚེས་པ་10། ད་གང་ལྟར་དེ་ཚོ་ཚང་མ་ལོ་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་ཡིན་ན་3པའི་ཚེས་པ་10དང་འབྲེལ་བ་ཡོད་པ་ཟེར་དེ་ང་ཚོ་བོད་དེ་རྒྱ་ནག་གིས་བོད་བཙན་འཛུལ་བྱས་པའི་གི་འཐབ་རྩོད་ཉི་མ་དང་པོ་དེ་3པའི་ཚེས་པ་10དེ་རེད། དེ་ཡིན་དུས་ག་ལ་ཇི་སྲིད་གཞིས་བྱེས་མཉམ་འཛོམས་དང་ཡང་ན་མིན་ན་ང་རང་ཚོ་བདེན་དོན་གྱི་འཐབ་རྩོད་ཀྱི་ད་རྒྱལ་ཁ་གཞིས་བྱེས་ག་ཚོད་ལ་བོད་རང་དབང་མ་བྱུང་བར་དུ་འཐབ་རྩོད་དེ་རྒྱུན་ཆད་ཀྱི་རེད་བསམ་གྱི་མི་འདུག་ལགས། ལགས་ལགས། དཔེར་ན་དེ་ད་ལྟ་ཆོས་གྲགས་རྒྱ་མཚོ་ལགས་དང་བློ་བཟང་ཚེ་རིང་ལགས་ཁྱེད་རང་གཉིས་ཀ་གིས་ཅིག་གི་བོད་པའི་མི་རབས་ཚོས་ད་འཐབ་རྩོད་ཀྱི་ལས་འགུལ་ནང་ལ་ཡང་ཞུགས་དགོས་རེད། ལས་འགུལ་ནང་ལ་ཞུགས་དགོས་རེད་གསུངས་སོང་། བློ་ཚེ་རིང་ལགས་དཔེར་ན་ལས་འགུལ་ནང་ལ་ཞུགས་དགོས་རེད་གསུངས་དུས་ཙམ་པ་ད་ལས་འགུལ་སྤེལ་དགོས་རེད་གསུངས་ཡ་ལས་འགུལ་ག་རེ་སྤེལ་དགོས་རེད། ལས་འགུལ་སྤྱི་བཏང་ནས་ད་ལས་འགུལ་ཟེར་ན་ད་ལས་འགུལ་ད་ང་རང་ཚོ་ད་ནམ་རྒྱུན་སྤྱི་བཏང་ནས་བོད་པའི་འཐབ་རྩོད་ཆེད་དུ་ཡ། འཐབ་རྩོད་ཆེད་དུ་ད་ལས་འགུལ་ག་རེ་ཡིན་ན་ད་ཅིག་གི་ཚོགས་པ་སྐྱིད་སྡུག་ཁག་གིས་སྤེལ་གྱི་ཡོད་རེད། འདི་འདྲའི་འདྲ་བོ་ཅིག་ད་སྤེལ་ཡས་རེད། སོ་སོའི་ངོས་ཀྱི་ཅིག་འགན་ཅིག་འཁྱེར་བྱས་འདི་འདྲ་བྱེད་དགོས་འདུག་འདི་འདྲ་ཞུ་ཡས་ཡིན། ད་ཅིག་གི་འདི་འདྲའི་ཐོག་ལ་ཡ་མཉམ་ཞུགས་བྱས་རེད། སོ་སོའི་ངོས་ནས་ཅིག་གི་བོད་པའི་རྩ་དོན་ཐོག་ལ་ཡ་ག་རེ་བྱེད་དགོས་འདུག་དངོས་གནས་མི་རིགས་གཞན་པ་ཅིག་ལ་ཡ་ང་བོད་པ་ཡིན་པའི་ ཁུངས་ཀྱི་ཅིག་རྣམ་པ་སྟོན་ཡ་རེད། དེ་འདྲའི་འདྲ་བོ་ཅིག་ན་ཅིག་ལས་འགུལ་ཆུང་ཆུང་ས་ཆུང་སར་ཆ་ཚང་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་བསམ་གྱི་འདུག་ར། བློ་ཚེ་ལགས། དཔེར་ན་རྣམ་པ་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཟེར་དུས་ཙམ་པ་ད་ཅིག་ལས་འགུལ་འདི་འདྲའི་སྣེ་ཁྲིད་གནང་ཡ་གི་ཚོགས་པ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཁྱེད་རང་གི་གཟིགས་ཕྱོགས་ལ་ཡ་ཅིག་གི་འཐབ་རྩོད་ཀྱི་རང་བཞིན་དང་། འཐབ་རྩོད་ཀྱི་ལས་འགུལ་འདིའི་ནང་ལ་ཡ་བོད་མི་གཞོན་སྐྱེས་ཀྱི་འཛུལ་ཞུགས་བྱས་ཉུང་རུ་འགྲོ་གི་འདུག་བསམ་པའི་དེ་ཐུགས་འཚབ་ཡོང་གི་འདུག་གས། སྤྱིར་བཏང་གི་ད་བོད་མི་གཞོན་སྐྱེས་ཚོ་ད་ཉུང་རུ་འགྲོ་གི་ཡོད་པ་དེ་ངས་ཀྱི་ད་ཅིག་མཐོང་གི་མི་འདུག་སྤྱིར་བཏང་ནས་གཞོན་སྐྱེས་ཚོ་ད་དེང་དུས་ཀྱི་གཞོན་སྐྱེས་ཚོ་སྤྱིར་བཏང་ནས་ཧང་སང་གི་སེམས་ཤུགས་རེད། ད་ག་ནང་བཞིན་ལས་འགུལ་བོད་གཞོན་ལྷན་ཚོགས་ཀྱི་ལས་འགུལ་ག་རེ་ཞིག་སྤེལ་བ་ལ་ཀྱང་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་ལས་འགུལ་ག་རེ་ཞིག་སྤེལ་ན་དེ་མཉམ་ཞུགས་ཡོད་ཐག་ཆོད་རེད། ཨ་ནི་ད་ག་ནང་བཞིན་དེ་ལ་ཡ་ཨ་ནི་ང་ཚོའི་ཕ་མའི་ངོས་ནས་རྒྱབ་སྐྱོར་100%་སྤྲད་དགོས་འདུག་འདི་ངས་ད་ཅིག་གི་ཞུ་ཡས་འདི་ད་ག་རང་ཡིན། ད་ད་ལྟ་དེང་དུས་བོད་ཀྱི་ན་ད་ད་ལྟའི་ང་རང་ཚོ་ད་བྷ་རོ་ཌ་ས་གནས་ཆ་བཞག་པ་ར་ད་ལྟ་སླེབས་དུས་3་པའི་10་དེ་ད་དངོས་གནས་ཅིག་གི་རྒྱ་གར་རྒྱ་མི་གི་ད་ལྟ་ནད་ཡམས་འདི་གི་དཀའ་ངལ་གི་ད་རྒྱ་གར་ནང་ལ་དཀའ་ངལ་མང་པོ་ཅིག་བྱུང་བསྡད་ཡོད་རེད། ཡིན་ནའི་འདི་དཀའ་ངལ་འདི་མ་འཛེམས་པ་ཞིག་ད་ང་ཚོས་3་པའི་10་དེ་གལ་ཆེན་པོ་མཐོང་བྱས། འདི་ལ་ཡ་ཨ་ནི་ཁོང་ཚོས་ལས་འགུལ་སྤེལ་ཡོད་རེད། ད་ལྟ་སྒང་ཏོག་ལ་ཡ་ཨ་ནི་ང་ཚོའི་གི་སྦག་སྦག་གི་སྦག་སྦག་70་དང་ཨ་ནི་མོ་ཊ་10་གི་དེ་འདྲས་ཅིག་གི་ད་ས་ཁུལ་ཁག་ད་ལྟ་ང་ཚོའི་གི་དེ་འདྲས་ཅིག་སྐོར་སྐྱོད་ཁོང་ཚོ་འགྲོ་བསྡད་ཡོད་རེད། ཡ་བྱང་ཤར་ས་གནས་ང་ཚོ་ལྔ་ཙམ་ཡོད་རེད། འདི་གི་ན་དེ་འདྲས་ཅིག་ལ་ཡ་ཨ་ནི་མཉམ་ཞུགས་བྱས། གཞོན་པ་གི་སྤྱིར་བཏང་ནས་གཞོན་པས་བྱེད་ཀྱི་ཡོད་རེད། ནས་འདི་ལ་ཡ་ཡང་བསྐྱར་གྱི་དེ་ནུས་པ་ཡང་བསྐྱར་བཏོན་ཆེད་དུ་ཡ་ཨ་ནི་ཅིག་གི་ཕ་མ་ཚོ་གིས་དེ་ལ་ཡ་ཨ་ནི་རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་དགོས་འདུག་འདི་འདྲས་འདུག་ཞུ་ཡ་ཡིན་ལགས། ལགས་ལགས། ཆོས་གྲགས་རྒྱ་མཚོ་ལགས། དཔེར་ན་རྣམ་པ་ཚོ་དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་གིས་ད་ལས་འགུལ་མང་པོ་ཅིག་སྤེལ་གྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་རྣམ་པ་ཚོ་འཐབ་རྩོད་ཀྱི་རང་བཞིན་གསུངས་ཡོང་དུས་ཙམ་པ་བོད་ནང་ལ་ཡ་ད་ཅིག་གི་བོད་ཡིག་གི་སློབ་ཁྲིད་བྱེད་ཡ། བོད་ཀྱི་སྐད་ཡིག་གི་བེད་སྤྱོད་ཉུང་དུ་འགྲོ་ཡ། ཅིག་གི་འདི་འདྲས་ཀྱི་ཚད་འཛིན་མང་པོ་བཅུག་བྱས། ཨ་ནི་དགོན་པ་གྲྭ་ཚང་ཁག་ནང་ལ་ཡ་ལོ་18་མ་ལོན་པ་ལ་ཅིག་ཆོས་ཞུགས་བྱས་མ་ཆོག་ཡ། ཆོས་དང་རིག་གཞུང་སྐད་ཡིག་གང་གི་ཐད་ནས་རྒྱ་ནག་གཞུང་གིས་དམ་དྲག་ཆེན་པོ་བྱས་ཡོད་རེད། ཕྱི་ལོགས་ལ་ཡོད་མཁན་བོད་པ་ཚོས་ཅིག་གི་བོད་ཀྱི་སྐད་ཡིག་གི་ཐོག་ལ་ཡ་ཅིག་གི་སློབ་སྦྱོང་ཚད་མཐོ་པོ་ཡོང་ཡ་ཞེ་དྲག་ཉུང་རུ་འགྲོ་གི་ཡོད་རེད། ད་ནུབ་ཕྱོགས་ཡུལ་གྲུ་ཁག་ལ་ད་ཞེ་དྲག་ཁག་པོ་རེད། དེ་གནས་སྟངས་ཁོ་རང་ཆ་ན་ཞེ་དྲག་ཁག་པོ་རེད། ཡིན་དུས་ཙམ་པ་ཅིག་འཐབ་རྩོད་ཀྱི་རང་བཞིན་དེ་ལས་རྣམ་པ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཟེར་ཡ་ཡོད་རེད། རྣམ་པ་ཚོ་ག་རེ་གལ་ཆེན་པོ་མཐོང་གི་འདུག་མར་ཐོན་བྱས་ཅིག་གི་བོད་ཀྱི་རྒྱལ་དར་འཕྱར་ནས་ངོ་རྒོལ་བྱེད་ཡ་དང་། འདི་དང་མཉམ་དུ་ཡང་ཅིག་སྐད་ཡིག་དང་འདི་གས་འདི་སྲུང་སྐྱོབ་བྱེད་དགོས་ཡ། རིགས་ཅིག་རྒྱལ་རབས་ལོ་རྒྱུས་སློབ་ཁྲིད་བྱེད་དགོས་ཡ། འདི་འདྲས་ཀྱི་ལས་འགུལ་འདི་འདྲས་དགོས་ཀྱི་རེད། དགོངས་ཀྱི་ཡོད་ན་མེད་ན། ཨོ་ལགས་སོ། དགའ་ལྡན་ལགས། ཨ་ནི་འདི་དང་པོ་དེ་ད་ལྟ་དེ་ང་རང་ཚོ་ངོ་རྒོལ་བྱེད་སྟངས་ཀྱི་དང་འབྲེལ་བའི་གི་ནི་ཅིག་ཞུ་བ་ཡིན་པ་ཡིན་ན། ད་ངོ་རྒོལ་གྱི་ནང་ལོགས་ནས་ཡང་ལྷག་པར་དུ་ཁ་སང་དེ་རིང་གསུམ་བཅུའི་དུས་དྲན་དང་འབྲེལ་བའི་གི་ངོ་རྒོལ་སྒང་ལ་ང་ཚོས་སྐད་ཆ་བཤད་ཡོང་དུས། ཨ་ནི་གསུམ་བཅུའི་དུས་དྲན་ངོ་རྒོལ་ཟེར་ཡ་དེ་ཨ་ལས་སྔོན་ལ་གཞོན་སྐྱེས་དེ་གས་ཅིག་མུ་མཐུད་དུ་ཆ་ཤས་ལེན་ཡ་དང་། ཨ་ནི་མུ་མཐུད་དུ་མཇུག་སྐྱོང་ཡ་དང་། གང་ཡོད་པའི་ཤུགས་དེ་ཆེར་བཏང་ཡ་དང་རྒྱ་ཆེར་བཏང་ཡ་གི་ཐད་ལ་ཡ་དང་པོ་ཁོ་ཚོའི་བསམ་བློའི་ནང་ལོགས་ལ་གསུམ་བཅུའི་དུས་དྲན་ཟེར་ཡ་དེ་ད་གལ་ཆེན་པོ་ཡིན་པ་གི་བག་ཆགས་ཅིག་བཞག་དགོས་ཀྱི་འདུག་བག་ཆགས་དེ་ག་འདྲ་བཞག་དགོས་འདུག་ཟེར་ན། ཁོ་རང་ཚོ་ལ་འགྲེལ་བཤད་རྒྱག་དགོས་འདུག་དེ་ང་རང་ཚོས་ཀྱིས་མང་པོ་ཅིག་གི་ཨ་ནི་དངོས་སུ་རྒྱུས་མྱོང་ཡོད་པ་མེད་དུས་ཙམ་པ། ཨ་ནི་མི་ཐོག་རྒན་པ་དེ་གས་ནི་རྫོགས་འགྲོ་གི་རེད། དེ་འདྲ་ཡིན་དུས་ཙམ་པ། ད་ང་རང་ཚོ་དགའ་ལྡན་ལགས་དང་ང་རང་ཚོ་ད་རེས་ཀྱི་ཨ་ནི་གླེང་མོལ་དེ་གི་ཆ་ཤས་ལེན་མཁན་གྱི་ཨ་ནི་གཏམ་བཤད་པ་རྣམ་པ་ད་ག་ནང་བཞིན་ང་རང་ཚུད་པའི་གི་ང་རང་ཚོ་ཆོལ་གསུམ་བོད་རིགས་དེ་གི་མི་རེ་ངོ་རེ་ལ་ད་ཡ་རྒྱ་མི་གི་བོད་ལ་ཨ་ནི་བཙན་འཛུལ་བྱས་པའི་གི་བརྒྱུད་རིམ་དེ་གི་ཁྲོད་ནས་གནོད་འཚེ་ཐེབས་མེད་པ་ཅིག་ཧ་ལམ་ཡོད་པ་མ་རེད། དེ་འདྲ་ཡིན་དུས་ཙམ་པ། ད་མཐའ་དོན་འདི་ལ་ང་རང་ཚོ་ཕྱི་ལོ་1959་གི་སྤྱི་ཟླ་3་པའི་ཚེས་10་གི་ཉིན་ཀ་ཨ་ནི་ནོར་བུ་གླིང་ཁ་ནས་ང་རང་ཚོ་བོད་ཀྱི་ཕྱོགས་ནས་བཤད་པ་ཡིན་ན་སོ་སོ་གི་ད་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་སྲུང་སྐྱོབ་བྱེད་ཡ་དང་། ཨ་ནི་རྒྱ་མི་གི་ངོས་ཕྱོགས་ལ་བཤད་དུས་ང་རང་ཚོ་གི་རྒྱ་མི་གི་ཁྲིམས་མཐུན་མ་ཡིན་པའི་གི་ཨ་ནི་བཙན་འཛུལ་དེ་ལ་ངོ་རྒོལ་བྱེད་ཡ་གི་ཁས་ལེན་མེད་པ་གི་རྣམ་པ་སྟོན་ཡ། དེ་གི་བྱེད་དུས་ཙམ་པ་ནི་རྒྱ་མིའི་གཞུང་གི་ཡ་ནི་ཅིག་ཕོ་མོ་དབྱེ་བ་མེད་པའི་རྒན་གཞོན་དབྱེ་བ་མེད་པའི་ཐོག་ནས་ད་མི་གསོད་ཁྲག་སྦྱོར་བྱས་ཡོད་གི། དེ་འདྲ་གི་ང་རང་ཚོ་མ་འོངས་པ་ན་ནི་ཅིག་གཞོན་སྐྱེས་དེ་གི་བསམ་བློའི་ནང་ལོགས་ལ་ཅིག་ཆབ་སྲིད་དང་ལངས་ཕྱོགས་གི་ནི་ལྟ་བ་གི་ལངས་ཕྱོགས་དེ་ཟུར་ལ་བཞག་ཅིག་ཨ་ནི་གསུམ་བཅུའི་དུས་དྲན་གི་ལས་རིམ་འདི་ད་ང་རང་ཚོ་གི་འདས་ཟིན་པའི་གི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་གི་ལ་ཡ་རྗེས་དྲན་བྱེད་ཡ་དང་། མ་འོངས་པ་གི་བུ་རབས་ཚ་རྒྱུད་དེ་གི་བསམ་བློའི་ནང་ལོགས་ལ་བག་ཆགས་དག་པོ་ཅིག་མཐུག་པོ་ཅིག་བཞག་ཡ་ཆེད་དུ་ང་རང་ཚོ་ལས་འགུལ་འདྲ་མིན་སྤེལ་དགོས་འདུག་ད་ལས་འགུལ་སྤེལ་ག་འགྲོ་དུས་ཙམ་པ་གསུམ་བཅུའི་དུས་དྲན་འདྲ་བོ་ཡིན་ན་ཆབ་སྲིད་དང་ལྟ་བ་གི་ལངས་ཕྱོགས་དབྱེ་བ་མེད་པ་བྱས་ནས་དུས་ཚོད་ཀྱི་ཁོ་ཅིག་ཁྱད་པར་མེད་པ་བྱས་ནས་མ་འོངས་པ་ཡིན་ན་འདས་པ་ཡིན་ན་ད་ལྟ་བ་ཡིན་ན་རང་བཙན་ཡིན་ན་དབུ་མ་ཡིན་ན་ཚང་མ་ལོ་མཉམ་དུ་སྤུངས་བྱས་ནས་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་དེ་མ་ཡིན་པའི་ད་རྒྱུན་ལྡན་གྱི་ང་རང་ཚོ་གི་ནི་ལས་འགུལ་སྤེལ་ཕྱོགས་ཀྱི་སྒང་ནས་གཞོན་སྐྱེས་ཡིན་པ་ཙམ་གྱིས་ཡང་འགྲིག་གི་མི་འདུག་གཞོན་སྐྱེས་ཡིན་པ་དེ་ཡང་འདབ་གཤོག་གཉིས་ལྡན་གྱི་གཞོན་སྐྱེས་ཡིན་པ་གང་ཞིག་ལ་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་བྱས་ནས་སོ་སོ་གི་ཆབ་སྲིད་དང་ལངས་ཕྱོགས་གང་གི་ཡིན་པ་ནམ་རྒྱུན་གྱི་ཆབ་སྲིད་ཀྱི་ལས་འགུལ་སྤེལ་དུས་ཙམ་པ་དེ་གི་སྒང་ལ་འགྲོ་མ་ཐུབ་པ་ཡིན་པ་ཡིན་ན་ཧ་ལམ་ང་རང་ཚོ་གཞོན་སྐྱེས་ཡིན་པ་དེ་ཡང་ཅིག་ཡིན་གོ་མ་ཆོད་པ་སུ་འདྲ་ཅིག་ཡང་ཕན་ཐོགས་པ་ས་ལ་གནོད་སྐྱེལ་ཡ་གི་དེ་འདྲ་ང་ཚོ་ཅིག་ཡོང་གི་འདུག་ད་ནམ་རྒྱུན་ང་ཚོ་ ལགས་སོ། ལགས་ལགས། སྐུ་ཞབས་ངག་དབང་འོད་འབར་ལགས། དཔེར་ན་ད་ཁོང་རྣམ་གཉིས་རྩིས་བྱས་པ་ཡིན་ན། ད་ལྟ་ཁྱེད་རང་བཀའ་མོལ་ཞུ་རོགས་གཉིས་དང་བསྡུར་བ་ཡིན་ན། ཁྱེད་རང་ཅིག་དགུང་ལོ་དེ་བགྲེས་པ་རེད། ཨ་ནི་ཅིག་གི་ལས་འགུལ་དང་འདི་ཚོའི་ནང་ལ་ཡ་གང་ལྟར་སྣེ་ཁྲིད་གནང་མཁན་གྱི་མི་རབས་གང་ལྟར་རྒན་པའི་གྲས་ཅིག་གནང་བཞིན་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་ལ། ཡིན་དུས་ཙམ་པ་ཁྱེད་རང་གིས་ག་རེ་གཟིགས་ཀྱི་འདུག་དཔེར་ན་ང་ཚོ་ད་ལྟ་ཅིག་གི་གསུམ་བཅུའི་དུས་དྲན་འདི་ཁོ་རང་ཉི་མ་གཅིག་གི་དུས་ཚོད་མཚོན་དོན་གྱི་ཆ་ནས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་དེ། ཡིན་ལ་འདི་ལས་གལ་ཆེ་བ་གང་ལྟར་ཅིག་གི་བོད་ཀྱི་རྩ་དོན་རང་བཞིན་གྱི་ཐོག་ནས་ཅིག་གི་སྐད་ཡིག་སྲུང་སྐྱོབ། སྐད་ཡིག་གང་ལྟར་བེད་སྤྱོད་ད་ག་ནང་བཞིན་ད་བོད་ནང་ལ་ཡ་རྒྱ་ནག་གི་བཙན་གནོན་དང་འདི་འདྲས་ཀྱི་ཐོག་ནས་འདི་གའི་ཚང་མའི་ཐོག་ལ་ཉམས་ཆག་འགྲོ་གི་ཡོད་རེད། ཅིག་གི་ཚུར་ཕྱོགས་བཙན་བྱོལ་གྱི་ནང་ལོགས་ལ་ད་གང་ལྟར་བོད་ཀྱི་སྐད་ཡིག་དང་འདི་ཚོའི་ཐོག་ལ་ཡ་ཉམས་ཆག་འགྲོ་གི། ད་མི་མང་པོའི་དགོངས་པའི་ནང་ལ་ཡ་འདི་ཡར་རྒྱས་བཏང་ཡ་དེ་འདི་འདྲས་དཔེ་དེ་ཞེ་པོ་ཅིག་ལས་འགུལ་ཤུགས་ཆེན་པོ་དེ་སྤེལ་དགོས་རེད་དེ། ཡིན་ནའི་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཉམས་ཆག་ཕྱིན་བསྡད་ཡོད་རེད། ཡིན་དུས་ཙམ་པ་རྩ་དོན་ཟེར་ཡ་དེ་ག་འདྲས་ཅིག་ལ་ཡ་ཁྱེད་རང་ངོས་འཛིན་གནང་གི་ཡོད། གཉིས་ནས་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་རང་བཙན་དབུ་མ་ཟེར་ཅིག་དེ་འདྲས་ཀྱི་ལྟ་བའི་ཐོག་ནས་མ་མཐུན་པ་དེ་འདྲས་ཡོད་དུས་ཙམ་པ་འདི་གས་དེ་ཕར་ཟུར་འཇོག་བྱས་བྱས་སྤྱི་པའི་ཐོག་ལ་ཡ་འགན་ག་འདྲས་སྤུངས་དགོས་ཀྱི་རེད་དགོངས་ཀྱི་འདུག་ད་དེ་གནད་འགག་ཆེ་ཤོས་རེད་བ། ག་རེ་ཟེར་ན། དེ་འདྲའི་གི་ད་ལྟ་དགའ་ལྡན་ལགས་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ཅིག་གི་རྩ་དོན་དེ་སྤྱི་པའི་རྩ་དོན་དེ་སྒྲོག་ཙེ་དཀྱིལ་ལ་སྤུངས་བྱས་བཀའ་མོལ་བཤད་ཡ་དང་ཨ་ནི་འཐབ་རྩོད་བྱེད་དགོས་ཀྱི་ཡོད་པ་ཡིན་ན། ཁ་ལོག་ས་དེ་བོད་ནང་ལོགས་ཀྱི་གནས་སྟངས་ལ་ཡ་ཁ་ལོག་བྱས་སྐད་ཆ་བཤད་དགོས་ཀྱི་ཡོད་རེད། འཐབ་རྩོད་བྱེད་དགོས་ཀྱི་ཡོད་རེད། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས། བོད་ཀྱི་ད་སྣོད་བཅུད་ཁོར་ཡུག་ཨ་ནི་ཅིག་ཆུང་ས་ཆ་བཞག་པ་ཡིན་ན་ཅིག་ད་ག་འདྲ་ག་སོ་རེད། བོད་ཀྱི་སྲོག་ཆགས་ཡན་ཆོད་ནས་བྱས་བྱས་ཨ་ནི་ག་འདྲས་བྱས་བྱས་རྒྱ་ནག་གཞུང་གིས་མེད་པ་བཟོ་གི་ཡོད་མེད། ཨ་ནི་ད་ཆེ་ས་ནས་བྱས་པ་ཡིན་ན་ཆོས་དང་རིག་གཞུང་ད་དེ་ཚོའི་ཐོག་ལ་ཡང་དོ་སྣང་བྱས་བྱས་ང་ཚོ་འཐབ་རྩོད་ད་ལྟ་ཁོང་རྣམ་གཉིས་ཀྱིས་གསུང་ཡག་ད་ག་རང་རེད། ད་འཐབ་རྩོད་བྱེད་དགོས་ཀྱི་ཡོད་རེད། ད་འཐབ་རྩོད་བྱས་པ་ཡིན་ན་འཐབ་རྩོད་བྱེད་ཡག་གི་ལག་ཆ་འདྲ་བོ་དེ་ད་ང་ཚོའི་ཕ་གི་ལ་ཡ་ཅིག་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་འཁྱེར་ཡག་གི་ད་མ་རྩ་དེ་བོད་ནང་ལོགས་ཀྱི་གནས་སྟངས་དེ་གས་དེ་འཁྱེར་བྱས་ལ་ཡ་འཐབ་རྩོད་བྱེད་དགོས་ཀྱི་ཡོད་རེད། དེ་རྒྱལ་སྤྱིའི་ཐོག་ལ་ཡ་བཀྲམ་དགོས་ཀྱི་ཡོད་རེད། དེ་ལ་ང་ཚོས་ཀྱི་ག་ཚོད་རེད། ད་སྲུང་སྐྱོབ་བྱེད་ཡག་ཆེད་དུ་ཨ་ནི་ང་ཚོས་འདི་ནས་ད་ཅིག་སློབ་གྲྭ་ཁག་རེད། དགོན་སྡེ་ཁག་རེད། དེ་ཚོའི་ནང་ལོགས་རྒྱ་ནག་གཞུང་གིས་ག་རེ་གཏོར་བཤིག་བཏང་གི་འདུག་ང་ཚོས་འདི་ནས་ག་རེ་སྲུང་སྐྱོབ་བྱེད་དགོས་ཀྱི་འདུག་རྒྱ་ནག་གཞུང་གིས་ཕ་ནས་ག་རེ་མེད་པ་བཟོ་གི་འདུག་དེ་ང་ཚོས་རྒྱལ་སྤྱིའི་སྒང་ལ་ཡ་ག་འདྲས་ཞིག་ཁྱབ་བསྒྲགས་བྱེད་དགོས་ཀྱི་འདུག་དེ་བྱེད་དགོས་ཀྱི་ཡོད་རེད། དེ་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེས་དུས་ནས་དུས་སུ་གསུང་གི་ཡོད་རེད། ང་ཚོ་བོད་ནང་ལོགས་ བོད་མི་རང་གིས་བཙན་བྱོལ་སྤྱི་ཚོགས་ད་ལྟ་ཁྱེད་རང་འདི་གསུང་ཡ་དེ་འཛམ་གླིང་སྤྱི་ཚོགས་ལ་འདུག་བྱེད་དགོས། བོད་མི་རང་གིས་ག་རེ་བྱེད་དགོས་ཀྱི་འདུག་བོད་པ་རང་གི་ཚོར་བའི་ནང་ལོགས་ལ་ཡ་རང་ཉིད་བོད་པ་ཡིན་བསམ་པའི་འདུ་ཤེས་འདི་གལ་ཆེན་པོ་ཞེ་པོ་ཅིག་རེད། འདུ་ཤེས་འདི་ལྡན་པར་བྱས་པ་ལ་སོ་སོའི་ཆོས་རིག་གཞུང་སྐད་ཡིག་འདི་གས་འདི་གི་རྣམ་པ་དམིགས་བསལ་འབུར་དུ་ཐོན་ཅིག་དགོས་ཀྱི་རེད། འདི་ཚོའི་ཐོག་ལ་འཐབ་རྩོད་རེད། འདི་ག་རེ་བྱེད་དགོས་རེད། བྱས་ཙང་དེ་ད་ཅི་ངས་གོང་ལ་ཞུས་པ་ནང་བཞིན་རེད། བོད་ནང་ལོགས་དཀའ་ངལ་ག་རེ་ཡོད་པ་དེ་ང་ཚོས་རྟོགས་པ་བྱས། དེ་རྟོགས་པ་བྱས་པའི་རྗེས་ལ་ཡ་ད་ང་ཚོ་དེ་དགོན་པ་ལོགས་ཀ་ཡོད་རེད། སློབ་གྲྭ་ཁག་ལོགས་ཀ་ཡོད་རེད། རྩ་བའི་དེ་ཚོ་གི་འགན་ཅིག་འཁྱེར་གྱི་ཡོད་རེད། དེ་ལ་ཡིན་ན་ཡང་དེ་སྒང་ལ་ནུས་པ་སྤུངས་ཡ་དེ་གལ་ཆེ་ཤོས་རེད་བསམ་གྱི་འདུག་ང་ཚོ་ག་དུས་ཡིན་པ་ཡིན་ནའི་ང་རང་ཚོ་འདི་བཙན་བྱོལ་སྤྱི་ཚོགས་ནང་ལོགས་དང་ཨ་ནི་རྒྱ་བལ་འབྲུག་གསུམ་ཙམ་ཅིག་ལ་མགོ་འཁོར་བྱས། ཨ་ནི་ཅིག་གཞིས་ཆགས་སྲ་བརྟན་ཟེར་ཅིག་ལ་མགོ་འཁོར་བྱས་བསྡད་བསྡད་པ་ཡིན་ན་ཆུང་ཐག་ཆོད་པ་རེད་བསམ་གྱི་འདུག་ད་ང་ཚོའི་འཐབ་རྩོད་འདི་བྱེད་ས་དེ་ཡུལ་འདི་ཁ་གཏད་མ་སོང་ན་ཕ་གིའི་མེ་མདའ་བརྒྱབ་པ་ཡིན་ནའི་འབེན་དེ་ཕ་གིའི་རྒྱ་ནག་གཞུང་རེད་མ་གཏོགས་ཅིག་གིས་ང་ཚོ་རྒྱ་བལ་འབྲུག་གསུམ་ནང་ལས་མ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལས་མ་རེད། ཡིན་པ་ཡིན་ནའི་ང་ཚོ་ག་རེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་ནང་ལ་གནས་ཚུལ་དེ་སྐྱེལ་ཐུབ་པ་བྱེད་དགོས་པ་རྒྱུ་མཚན་ག་རེ་ཟེར་ན། ཁོ་གཅིག་ཕ་གི་ལ་ཡ་དྲང་བདེན་གྱི་འཐབ་རྩོད་བྱེད་དུས་སྒང་ལ་དེ་རྒྱལ་སྤྱིའི་མི་མང་གིས་ཤེས་བཅུག་པ་བྱེད་ཡ་དེ་གལ་ཆེན་པོ་རེད་བ། བྱས་ཙང་དེ་ཡིན་དུས་སྒང་ལ་ང་རང་ཚོའི་དཀྱིལ་འཁོར་ནང་ལོགས་ནས་ངོ་འཕྲོད་པ་བྱས་པའི་རྗེས་ལ་ཨ་ནི་གཞན་གྱི་དཀྱིལ་འཁོར་ནང་ལ་གཏོགས་ཐུབ་པ་བཀྲམ་མ་ཐུབ་པ་ཡིན་པ་ཡིན་ན། མ་འོངས་པ་ལ་ལོ་ག་ལ་གང་འཚམ་ཞིག་རྗེས་ལ་ཡ་ཨ་ནི་ང་ཚོའི་གི་གནས་ཚུལ་དེ་ད་དེ་རྒྱ་མི་རེད། ག་དུས་ནས་བཤད་ཀྱི་འདུག་ག་དུས་ནས་བྱེད་ཀྱི་རེད། དེ་འདྲས་རེད་ཟེར་བྱས་བཞག་བཞག་པ་ཡིན་ན་མ་འོངས་པ་ལ་ཡ་ཨ་ནི་ང་ཚོའི་གནས་ཚུལ་དེ་གས་དེ་ཁུངས་འཁྱོལ་ནས་འཁྱོལ་གྱི་མ་རེད་བསམ་གྱི་འདུག་བྱས་ཙང་ངས་དེ་ཁུངས་སྐྱེལ་ཐུབ་པ་བྱེད་ཡ་ལ་རྒྱལ་རབས་ལོ་རྒྱུས་ནང་ལོགས་ཁུངས་སྐྱེལ་ཐུབ་པ་བྱེད་ཡ་ཆེད་དུ་ང་ཚོའི་གི་བོད་ནང་ལོགས་ཀྱི་གནས་ཚུལ་དེ་གས་དེ་གཞི་ལ་བཞག་བྱས་ཨ་ནི་ང་ཚོས་དེ་ལ་དཔག་པ་ཅིག་གིས་ང་ཚོ་བོད་པའི་གཏམ་དཔེ་སྦྱོར་བ་རྔ་ལ་དཔག་པའི་འཆམ་འཁྲབ་དགོས་རེད་ཟེར་ཅིག་འོ་དེ་འཁྲབ་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་ལགས། དེ་ནས་ད་སྐར་ཆ་30་30་ཅིག་གཞོན་ནུའི་ཚོགས་གཞོན་བློ་བཙན་ལགས་ཅིག་གསུངས་དང་། དཔེར་ན་ད་ཅིག་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་དང་དེ་འདྲ་མ་འདྲ་ཡོད་མེད་མ་ལྟོས་པ་ལ་ཅིག་གི་རྣམ་པ་ཚོས་རྩ་དོན་གྱི་ཆེད་དུ་ཅིག་གི་ནུས་པ་མཉམ་སྤུངས་ཅིག་ག་འདྲས་གནང་ཐུབ་ཀྱི་རེད། ཅིག་འདི་འདྲས་ལ་ཉམས་ཆག་འགྲོ་གི་ཡོད་ན་ཉམས་ཆག་མ་འགྲོ་ཡར་ག་རེ་ཡོང་ཐུབ་ཀྱི་རེད། སྐར་ཆ་30་ཅིག་གསུང་རོགས་གནང་། དུས་ཚོད་མེད། ད་ཅིག་ཉམས་ཆག་མ་འགྲོ་བའི་གསུང་ཡ་འདི་ད་ཅི་ད་ནས་ད་ང་རང་ཚོ་ཅིག་ད་དེང་སང་ཅིག་གི་སྤྱི་ཚོགས་ནང་ལ་ཡ་ཅིག་ད་ཅིག་སོ་སོའི་ངོས་ནས་ཅིག་ག་རེ་ཟེར་དགོས་རེད། ད་ཅིག་དྲ་རྒྱ་ནང་ལ་གང་བྱུང་མང་བྱུང་ཅིག་གི་དཔེ་དེ་ད་ཅིག་ལངས་ཕྱོགས་ཐོག་ལ་ཡ་ཅིག་བཤད་དེ་དེ་འདྲས་ཅིག་བཤད་བསྡད་ཀྱི་ཡོད་རེད། འདི་ཅིག་ད་ང་རང་ཚོ་སྤྱི་ཚོགས་ནང་ལ་སྐྱོན་འགྲོ་ཡ་གཙོ་ཆེ་ཤོས་ཅིག་ད་ཅིག་འགའ་ཤས་ཅིག་མཁྱེན་མཁན་ཡོད་རེད། འགའ་ཤས་མ་མཁྱེན་དེ་ད་དེ་འདྲས་ཅིག་བཤད་བསྡད་ན་ཅིག་འཁྲུག་ཆ་དེ་འདྲས་ཅིག་ཐེབས་བསྡད་ཀྱི་འདུག་ཞུ་ཡ་ཡིན། འདི་མིན་པ་ཅིག་ང་ཚོ་གཅིག་སྒྲིལ་གྱི་ནུས་པ་དེ་སྤུངས་ཐུབ་ན། ཅིག་ང་ཚོའི་ཁ་གཏད་དེ་རྒྱ་མི་རིགས་དེ་ཡིན་པ་ཅིག་ཚང་མས་ཀྱིས་ཚོར་ཐུབ་པ་ར་ཞིག་ན། ཨ་ནི་རང་བཞིན་གྱིས་ཅིག་ཨ་ནི་ང་ཚོས་ཅིག་ལས་འགུལ་ག་འདྲས་ཅིག་སྤེལ་བ་ར་ཅིག་ཨ་ནི་ཅིག་ག་རེ་ཟེར་ནུས་པ་ཐོན་ཐུབ་ཡས་དེ་འདྲའི་རེ་བ་འདུག་ཞུ་ཡ་ཡིན། ཆོས་གྲགས་རྒྱ་མཚོ་ལགས། དཔེར་ན་ཅིག་རང་བཙན་གྱི་ལངས་ཕྱོགས་བཟུང་མཁན་གྱི་ད་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་རེད། ཅིག་བོད་ནང་ལ་ཡོད་མདོག་ཁ་པོ་རེད། ཡིན་དུས་ཙམ་པ་ཅིག་དབུ་མའི་ལམ་གྱི་མི་མང་ལས་འགུལ་ཐོག་ནས་རང་བཙན་རྩོད་མཁན་འདི་གས་དེ་རྦད་དེ་ལྟ་བ་ལངས་ཕྱོགས་དང་འགལ་ཟླ་ཞེ་པོ་ཅིག་མེད་པ་མཉམ་རུབ་ཀྱི་ནུས་པ་ཅིག་ག་འདྲས་སྤེལ་གནང་ཐུབ་ཀྱི་རེད། རྣམ་པ་ཚོ་ངོས་ནས་ག་རེ་གནང་ཐུབ་ཀྱི་རེད། ཐུང་ཐུང་གསུང་རོགས་གནང་། ཆབ་སྲིད་ཀྱི་དང་ལྟ་བ་གི་ལངས་ཕྱོགས་དཔེར་ན་ད་གཙོ་བོ་དེ་རང་བཙན་དང་དབུ་མ་གཉིས་ཟུར་ལ་བཞག་ཅིག་ཐུན་མོང་གི་མཉམ་རུབ་བྱེད་ཅིག་ལས་འགུལ་སྤེལ་ཐུབ་ཡ་ང་རང་ཚོ་མང་པོ་ཞེ་དྲག་ཡོད་རེད་བསམ་གི་ཡོད། དཔེ་ཆ་བཞག་ན་ང་རང་ཚོ་ད་ད་ལྟ་ཨ་ནི་སྐད་ཡིག་དང་ཡུལ་སྲོལ་གོམས་གཤིས་དང་སོ་སོ་གི་རིག་གཞུང་དང་ཆོས་དང་དེ་གའི་སྲུང་སྐྱོབ་བྱེད་ཡ་དེ་རང་བཙན་གཅིག་པུ་གི་ལས་ཀ་བྱེད་མཁན་གཅིག་མ་ཡིན་པ། དབུ་མའི་ལམ་ལ་འགྲོ་མཁན་གཅིག་པུ་གི་ལས་ཀ་བྱེད་མཁན་མ་ཡིན་པ། བོད་ནང་ལོགས་ཀྱི་མི་དེ་གའི་གི་དཀའ་ལས་རྒྱག་དགོས་གཅིག་མ་ཡིན་པ། ང་རང་ཚོ་ཕྱི་ལོགས་ན་བཞུགས་མཁན་གྱི་མི་ཚང་ངོ་རེ་ངོ་རེ་ནས་ཅིག་དཀའ་ལས་རྒྱག་ཐུབ་པ་ཡིན་པ་ཡིན་ན། རང་བཙན་མ་རག་ནས་ལོ་100་ལྷག་པ་ཡིན་ན། དབུ་མའི་ལམ་འདི་འགྲིག་ཆགས་མ་བྱུང་ནས་ལོ་100་ལྷག་པ་ཡིན་ན་ལས་བོད་མི་རིགས་ཀྱི་ངོ་བོ་དེ་ད་དུང་ལྷག་བསྡད་ཀྱི་རེད། དེ་གི་གཉིས་ཀ་ལོ་ལ་ཕན་གྱི་རེད་བསམ་གྱི་ཡོད། ལགས་ལགས་སོ། དེ་རིང་གསུམ་བཅུའི་དུས་དྲན་གྱི་ད་དུས་ཚིགས་གནད་འགག་ཆེན་པོ་འདིའི་ཐོག་ལ་ཡ་ཨ་ནི་9་13་ལས་འགུལ་ཚོགས་པའི་ཚོགས་ཟུར་སྐུ་ཞབས་ངག་དབང་འོད་འབར་ལགས་དང་། ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཞོན་བློ་ཚེ་རིང་ལགས། ཨ་ནི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཨ་ནི་ཚོགས་གཞོན་ཆོས་གྲགས་རྒྱ་མཚོ་ལགས། རྣམ་པ་ལྷན་རྒྱས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། དགའ་ལྡན་ལགས། ཐུགས་རྗེ་གནང་།